མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་བམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྨད་ཆ་འདི་སྒྲོག་འདོན་མཛད་རྒྱུ་ཡིན། རྒྱལ་བ་དབེན་ས་པ་བློ་བཟང་དོན་གྲུབ་ཀྱི་རྣམ་ཐར། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་75བ། དེ་ནས་རྒྱལ་བ་དབེན་ས་པ་ཆེན་པོས་གྲུབ་ཆེན་ཆོས་ཀྱི་རྡོ་རྗེའི་ཞལ་གདམས་དང་། སྔར་རྗེ་སྐྱབས་མཆོག་དཔལ་བཟང་གིས་ཀྱང་གདམས་པ་ལྟར། འཇིག་རྟེན་གྱི་ཆོས་བརྒྱད་ལ་དགའ་མི་དགའི་རྣམ་རྟོག་དོར་ཏེ། ཆོས་བརྒྱད་མགོ་སྙོམས་ཚེ། འདིའི་འཁྲི་བ་ཕྲ་མོའང་མེད་པར། མཐོ་མཐོ་རླུང་ལ་བསྐུར། དམའ་དམའ་ཆུ་ལ་བསྐྱུར་ཞེས། དམ་པ་གོང་མའི་གསུང་སྒྲོས་ལས་འབྱུང་བ་ལྟར། ཕྱི་ནང་གི་སྤྲོས་པ་བཙན་ཐབས་སུ་བཅད་དེ། དབེན་གནས་རྣམས་སུ་ཟབ་ལམ་སྙིང་པོའི་རྣལ་འབྱོར་ལས་སྐད་ཅིག་ཀྱང་གཡེལ་བ་མེད་པར། ཤུགས་དྲག་ལ་རྒྱུན་མི་ཆད་པའི་གོམ་པ་བསྲིངས་ཏེ། ཞབས་རྡོ་རྗེའི་སྐྱིལ་ཀྲུང་བཅས་པའི་སྐུ་ཤ་རལ་བ་ལ་སྤྱི་བོའི་ཐལ་བ་འཇམ་པོ་བཏབ། གཞན་བཅོས་སོགས་མ་མཛད་པར། ཐུགས་དམ་ལ་བརྩོན་པ་ཆེར་མཛད་པས། རིང་པོ་མ་ལོན་པར། དྲན་ཤེས་ཀྱི་འབད་བརྩོན་ལ་མ་ལྟོས་པར། ཉིན་མཚན་ཁོར་མོ་ཡུག་ཏུ་མཉམ་པར་འཇོག་ནུས་པའི་ཏིང་ངེ་འཛིན་ནི་བརྙེས། དེ་ལ་བརྟེན་ནས་འདོད་པའི་ཉོན་མོངས་མངོན་གྱུར་མགོ་གནོན་ནུས་པ་དང་། རིམ་གྱིས་སེམས་དགེ་བ་ལ་འཇུག་མི་ནུས་པའི་འཚེར་ངེས་ཀྱི་རྣམ་པ་སངས་ཏེ། དགེ་བའི་དམིགས་པ་ལ་ཅི་འདོད་དུ་འཇོག་ནུས་པ་དང་། སྐུ་ལུས་ཀྱི་རླུང་ནད་ངན་ལན་ཅི་བྱེད་རྣམས་ནི་འགགས། ལུས་སེམས་ལས་སུ་རུང་བའི་ཆེད། དེའི་མཐུས་རི་རབ་སོགས་ལ་གཟིགས་པ་ན། རྡུལ་ཕྲ་རབ་ཀྱང་བགྲང་ཐུབ་པ་ལྟ་བུའི་གསལ་ཉམས་ཀྱང་བྱུང་སོང་། དེ་ནས་རེ་ཞིག་ན་དགེ་འཕེལ་དུ་བཞུགས་པའི་དུས། ཐོ་རངས་རྗེ་འདི་ཉིད་བཞུགས་ས་ནས། ཁང་བ་སྐྱ་སྒྲིལ་མང་པོའི་ནང་གཅིག་ནས་གཅིག་ཏུ་སྐྱ་སྒྲིལ་ལ་ཐོགས་པ་མེད་པར་བྱོན་པས། རྫུ་འཕྲུལ་དེ་མཐོང་བ་ཀུན་ངོ་མཚར་དུ་གྱུར་ཏོ། ལན་གཅིག་བྲག་གཡང་ཆེན་པོ་མིས་མི་ཐར་བ་ཞིག་ཡོད་པར་རྫུ་འཕྲུལ་གྱིས་གཤེགས་པ། དྲང་དཔོན་དོན་བཀྲིས་བྱ་བས་མཐོང་ནས། ཆོས་རྗེ་ལགས། དེ་འདྲའི་ལྟད་མོ་སྟོན་པ་ཞེས་ཐལ་མོ་སྦྱར་ནས་ཕྱག་འཚལ་དུ་བྱུང་བ་ལ། རྒྱལ་བ་དབེན་ས་པ་ཆེན་པོས། ཁྱོད་སུ་དང་ནོར་གང་མཐོང་གསུངས། སྔར་གྱི་མཐོང་ཚུལ་ཞུས་པས། ངས་བྲག་གཡང་དེ་འདྲ་ག་ལ་ཐར། དྲང་དཔོན་རང་མིག་འཁྲུལ་བའམ། བྲག་འདིའི་གཞི་བདག་ཇོ་བོ་བྲག་དཀར་བ་མཐོང་བ་ཡིན་ཡོང་གསུངས། དེ་ནས་དགུང་ལོ་20ལྷག་ཙམ་འགྲོ་བའི་དུས། རྒྱལ་བ་གཡུང་གི་སྒྲུབ་གནས། བྲག་རྒྱལ་པོ་རྡོ་རྗེའི་ཕོ་བྲང་དུ། དཔལ་གསང་བ་འདུས་པའི་མན་ངག་གི་གནད་ཕྲ་མོ་ཞིག་ཐུགས་ཉམས་སུ་བཞེས་པ་ལ་བརྟེན་ནས། རྨད་དུ་བྱུང་བའི་རྟོགས་པ་ཁྱད་པར་ཅན་བརྙེས་ཏེ། རྒྱ་བོད་ཀྱི་མཁས་གྲུབ་མང་པོའི་གཞུང་རྣམས་དང་། རྒྱལ་བའི་བཀའ་རབ་འབྱམས་ངག་ནས་ཐོགས་མེད་དུ་འདོན་ནུས་པ་བྱུང་སྟེ། ཚུལ་དེ་ལ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བསྔགས་པ་ནི། དེ་ནས་རིང་པོ་མ་ལོན་སྐད་ཅིག་ལ། གྲུབ་པའི་གནས་མཆོག་རྡོ་རྗེའི་ཕོ་བྲང་དུ། ཉམས་དང་རྟོགས་པ་ཆེར་འབེབས་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་དང་། དེ་ནས་ཆོས་ཀུན་ཚིག་དོན་ཐུགས་ཆུད་ཅིང་། བདེ་ཆེན་ཆང་གིས་མྱོས་པའི་དཔའ་བོའི་གར། གཅིག་པའི་ཉམས་ཀྱིས་བསྒྱུར་མཛད་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་གསུངས་པ་ལྟར་རོ། གཞན་ཡང་འཕགས་པའི་ཡུལ་གྱི་འཕྲལ་སྐད་དང་། ལེགས་སྦྱར་གྱི་སྐད་སོགས་སྐད་ཀྱི་རིགས་མི་འདྲ་བ་དུ་མ་ལ་ཡང་མཁྱེན་པ་ཐོགས་པ་མེད་པར་གྱུར་ཏེ། ལན་གཅིག་ཞིང་ལ་འབྱོན་པའི་ལམ་ཁར། རྒྱལ་པོ་ཆུ་ཐག་བུད་མཚམས་ན། ཡར་ལ་མཛོ་ཀི་འགའ་ཞིག་དང་འགྲོགས་ཏེ། ཨ་ཙི་རིའི་འཕྲལ་སྐད་ཀྱིས་དེ་དག་དང་གསུང་གླེང་མཛད་པས། ཚོང་བ་མང་པོ་འདུག་པ་ཡ་མཚན་དུ་གྱུར་ནས་འདུག་སོང་། ཡང་དུས་གཅིག་རོང་ཕྱོགས་སུ་ཕེབས་པས། ས་སྐྱའི་བདག་ཆེན་རྡོ་རྗེ་གླིང་བ་དང་། བྱམས་ཆེན་པའི་སློབ་དཔོན་མང་པོ་དང་། སྐྱེད་ཚལ་བའི་དགེ་བཤེས་འགའ་ཞིག་དང་། རྟ་ནག་པའི་ལོ་ཆེན་ཟེར་བ་གཅིག་རྣམས་མཁར་སྟེང་དུ་འཚོགས་ནས་སྒྲའི་བཤད་པ་ཡིས་བྱེད་ཅིང་། དགེ་ལྡན་རྣམས་ཀྱིས་སྒྲ་མི་ཤེས་ཟེར་ཞིང་གཏམ་མང་པོ་གླེང་བའི་སར། རྗེ་བླ་མ་གཉིས་བྱོན་ནས། བརྒྱ་སྟོང་བ་སམ་ཀྲི་ཏའི་སྐད་དུ་འདོན་གྱིན་བཤད་པ་མཛད་པས། དེ་དག་གི་སྒྲའི་ཡོན་ཏན་གང་དུ་ཡང་མ་ཕྱིན་ཀྱང་། ལུང་རིགས་གང་གིས་ཀྱང་ལན་འདོན་པར་མ་ནུས་པ་ན། བདག་ཉིད་ཆེན་པོ་འདིས་པཎ་ཞྭ་སེར་པོ་དང་། རས་ཀྱི་ཆས་གོས་དང་ཐང་གོས་སོགས་ལ་དཔགས་ཏེ། འདི་ནི་རྒྱ་འདྲེ་སྔོན་སྲིན་མོ་ཞེས་ཞེ་སྡང་ཤིན་ཏུ་འབར་བའི་རྒྱུ་དང་སྦྱར་བས། ཚིག་ངན་གྱི་དུག་མདའ་ཤིན་ཏུ་མི་བཟད་པའི་ཆར་ཕབ་ཀྱང་། དམ་པ་འདིས་ལན་བརྒྱར་གོམས་པའི་བཟོད་པའི་གོ་ཆ་ལ་བརྟེན་པས། བ་སྤུའི་རྩེ་མོ་ཙམ་ཡང་འཁྲུགས་པ་མེད་དོ། དེ་རྣམས་ཀྱི་ཁྲོད་ནས་ནོར་བུ་གླིང་བའི་སློབ་དཔོན་ན་རེ། དེ་འདྲ་མ་གསུང་། ཁོང་སྐྱེས་བུ་ངོ་མཚར་ཆེ་བ་ཞིག་གནང་ཟེར། ཁོང་རང་གི་གར་ཡོད་དྲིས་ནས། ཅིའི་སྐལ་བ་དྲངས། དེར་རྒྱལ་བ་དབེན་ས་པ་ཆེན་པོ་ཉིད་གདུལ་བྱ་མ་རུངས་པ་དེ་དག་སྐྲག་པར་བྱ་བའི་ཕྱིར། སྟོད་ནས་མེ་འབར་བ་དང་། སྨད་ནས་ཆུ་འཁྲུགས་པ་སོགས་རྫུ་འཕྲུལ་ཡ་མ་ཟུང་སྟོན་པ་དང་། ཁྲོ་བོའི་དབང་པོའི་སྐུར་བཞེངས་ཏེ། འདོད་ན་རི་རབ་ཀྱང་ཐལ་བར་རློག་པ་སོགས་མཐུ་སྟོབས་དང་རྫུ་འཕྲུལ་དཔག་མེད་སྟོན་ནུས་མོད་ཀྱང་། གདུལ་བྱ་མ་རུངས་པ་དེ་དག་ཉོན་མོངས་པའི་གདོན་དྲག་པོས་ཟིན་པར་རེ་ཞིག་བཅོས་ཐབས་མེད་དོ། ཁོ་བོས་ཅི་འདྲ་བའི་རྫུ་འཕྲུལ་མངོན་པར་འདུ་བྱས་ཀྱང་། གདོན་དྲག་པོས་བརླམ་པའི་ནད་པ་ལ་སྨན་གྱི་རིགས་གང་ཡང་མི་འཕྲོད་པ་ལྟར། སྐལ་བ་མེད་པའི་སྐྱེ་བོ་འདི་དག་ལ་དོན་དུ་མི་འགྱུར་བར་མ་ཟད། ལོག་པར་རྟོག་པ་འཕེལ་བར་འགྱུར་རོ་སྙམ་དུ་དགོངས་ནས་གཙང་ལ་ཕེབས་སོ། དེའི་ཚེ་གྲུབ་ཆེན་ཆོས་རྡོ་རྗེའི་འཁོར་དུ་གྲུབ་པ་ཐོབ་པའི་སློབ་མ་ཇི་ཙམ་ཡོད་པའི་ནང་ནས། རྗེ་འདི་ཉིད་སྲས་ཀྱི་ཐུ་བོར་དགོངས། སྙན་བརྒྱུད་ཀྱི་བེའུ་བུམ་དང་། སྤྲུལ་པའི་གླེགས་བམ་ཕྱག་ཏུ་གཏད་དེ། ལྷ་དང་བླ་མའི་ཚོགས་ཀྱིས་ལྷན་ཅིག་ཏུ་ཆོས་ཀྱི་རྒྱལ་ཚབ་ཏུ་དབང་བསྐུར་ཏོ། དེ་ལྟར་རྒྱལ་བ་དབེན་ས་པ་ཆེན་པོ་ལ་གྲུབ་ཆེན་ཆོས་རྡོ་རྗེས་འཇམ་མགོན་བླ་མའི་མདོ་སྔགས་ཀྱི་སྙན་བརྒྱུད་མན་ངག་ཡོངས་རྫོགས་གནང་བའི་མཐར། སྤྲུལ་པའི་གླེགས་བམ་ཕྱག་ཏུ་གཏད་དེ། སྙན་བརྒྱུད་བསྟན་པའི་བདག་པོར་མངའ་གསོལ་བའི་ཚུལ་ལས་བརྩམས་ཏེ། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བསྟོད་པ་མཛད་པ་ནི། གྲུབ་པའི་དབང་པོས་རང་གི་འཁོར་རྣམས་ལ། སྒྲིབ་མེད་ཡེ་ཤེས་སྤྱན་གྱིས་བརྟགས་པ་ན། ཁྱོད་ལས་མཆོག་གཞན་མ་གཟིགས་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་དང་། དེ་ནས་རང་གི་ཆོས་ཀྱི་རྒྱལ་ཚབ་ཏུ། དབང་བསྐུར་སྤྲུལ་པའི་གླེགས་བམ་ཕྱག་ཏུ་བཞག། ཆོས་ཀྱི་རྒྱལ་སྲིད་ཡོངས་གཏད་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་དང་། དེ་ཚེ་བླ་མ་ལྷ་དང་སྲུང་མའི་ཚོགས། དགོངས་གཅིག་ཉིད་ཀྱིས་ལེགས་པར་མངའ་གསོལ་བ། ཁམས་གསུམ་ཆོས་ཀྱི་རྒྱལ་པོ་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་གསུངས་སོ། དེ་ནས་རྒྱལ་བ་དབེན་ས་པ་ཆེན་པོས། གྲུབ་པའི་གནས་མཆོག་པདྨ་ཅན་ཞེས་ཀྱང་བྱ། པདྨ་འོད་ཀྱི་གཞལ་ཡས་ཞེས་ཀྱང་བྱ་བའི་གནས་དེར། དག་པའི་འཁོར་གྱི་ཚོགས་ལ་ཆོས་ཀྱི་འཁོར་ལོ་དང་པོར་བསྐོར་ཞིང་། གཞན་ཡང་གྲུབ་པའི་གནས་དུ་མར་སྐྱེ་བོ་ཕལ་མོ་ཆེ་ལ་ལྐོག་ཏུ་གྱུར་པའི་ཚུལ་གྱིས་སྐལ་བ་དང་ལྡན་པ་རྣམས་ལ་ཆོས་ཀྱི་འཁོར་ལོ་དུ་མ་བསྐོར་བས། གྲུབ་པའི་གདུང་འཚོབ་བརྙེས་པའི་སྐྱེས་བུས་གངས་ཁྲོད་ཀྱི་དབེན་པ་མཐའ་དག་ཁྱབ་པར་རྗེ་ཉིད་ཀྱི་གསུང་ལས་དོན་གྱིས་འབྱུང་ངོ་། རྒྱལ་བ་དབེན་ས་པ་ཆེན་པོས་གྲུབ་པའི་གནས་མཆོག་ཏུ་དག་པའི་འཁོར་འགའ་ཞིག་ལ་ཆོས་ཀྱི་འཁོར་ལོ་ཐོག་མར་བསྐོར་བའི་ཚུལ་ལ། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བསྟོད་པ་མཛད་པ་ནི། པདྨ་ཅན་དང་དེ་བཞིན་གྲུབ་པའི་གནས། རྣམས་སུ་ཟབ་རྒྱས་ཆོས་ཀྱི་ཆར་ཕབ་ནས། ཀུན་ཏུ་གྲུབ་པའི་ཁྱབ་མཛད་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་གསུངས་སོ། དེ་དང་དེའི་སྐབས་རྣམས་སུ་ཡང་། གང་དང་གང་དུ་ཞབས་ཀྱི་འཁོར་ལོ་བཀོད་པའི་ས་ཕྱོགས་དང་། དབེན་པའི་གནས་དེ་དང་དེ་དག་གི། མི་སྲུན་པའི་གཞི་བདག་རྣམས་དམ་ལ་བཏགས་ཏེ། སྲོག་གི་སྙིང་པོ་བྱས་ནས་སླན་ཆད་དགེ་བའི་བར་ཆད་མི་བྱེད་པའི་བཀའ་ཡང་དག་པར་སྩལ། དེ་ཡང་པདྨ་ཅན་དུ་ཕེབས་པའི་ལམ་ཁར། སྡིག་པ་རྭ་ཅན་ལུག་ཐུང་ཙམ་ཞིག་བདག་ཉིད་ཆེན་པོ་ལ་འཇིགས་པ་སྟོན་པ་ལྟར་བྱེད་པ་ན། བདག་ཉིད་ཆེན་པོས་ཅི་མི་སྙམ་པར་ཏིང་ངེ་འཛིན་གྱི་ཕྱག་རྒྱས་བཅིངས་ཏེ་ཕེབས་པས་ཆོ་འཕྲུལ་རང་ཞིར་སོང་། ཕྱིས་ནི་གཞི་བདག་དེས་ཚུལ་བཞིན་འཕྲིན་ལས་བསྒྲུབས་ཏེ། རྗེ་འདི་བ་འཚོ་བའི་ཆ་རྐྱེན་གྱིས་གཏུགས་ནས་གནས་དེ་ལས་འབྱོན་པར་བཞེད་པ་ན། ནཱ་རོ་སོགས་འཚོ་བའི་ཡོ་བྱད་སྒྲུབ་ཁང་གི་ཉེ་ལོགས་སུ་ཡང་ཡང་འཇོག་པར་བྱེད། དེའི་ཚུལ་རིག་སྟེ། གནས་འདིར་རྒྱུན་རིང་ན་དགེ་སྦྱོར་འཕེལ་ཡང་སེམས་ཅན་ལ་གནོད་པར་དགོངས་ནས་ཕེབས། ཞེས་དབེན་སར་བཞུགས་པའི་ཚེ་ཡང་། ཇོ་མོའི་གཞི་བདག་དེས་སའི་རྣམ་པར་ཀུན་གྱིས་མཐོང་བར་བྱས་ཏེ། རྗེ་ཉིད་མཇལ་བ་ལ་བྱུང་གསུང་ངོ་། ཚུལ་དེ་ལ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བསྟོད་པ་མཛད་པ་ནི། སྐུ་གསུང་ཐུགས་ཀྱི་རྣམ་པ་སྣ་ཚོགས་པས། ཞིང་སྐྱོང་གཞི་བདག་ཚོགས་རྣམས་དམ་ལ་བཞག། འགྲོ་ལ་ཕན་བདེ་རྒྱས་མཛད་དབེན་ས་བ། བློ་བཟང་དོན་གྲུབ་སྐྱབས་ལ་གསོལ་བ་འདེབས། ཞེས་གསུངས་སོ། དེ་ནས་རྒྱལ་བ་དབེན་ས་པ་ཆེན་པོས་རི་བོ་དགེ་འཕེལ་དུ་ཐོག་ཤས་བཞུགས། དེའི་དུས་སུ་གང་ཤར་བདེ་སྟོང་དུ་ཤར་བའི་རིག་པ་བརྟུལ་ཞུགས་ཀྱི་སྤྱོད་པས་དུས་འདའ་བར་མཛད་པས། བློ་མིག་ལྡོང་བའི་སྐྱེ་བོ་ཕལ་མོ་ཆེས་དབེན་ས་སྨྱོན་པ་ཞེས་ཀྱང་སྒྲོག་པར་བྱེད་པ་ཞིག་བྱུང་ངོ་། ཚུལ་འདི་ནི་རྒྱལ་བ་དབེན་ས་པ་ཆེན་པོ་ཉིད་ཀྱི་གསུང་ལས་ཀྱང་། བླ་མ་ལྷ་ལ་རྩེ་གཅིག་གསོལ་བ་བཏབ་པས། ཡིད་ལ་གང་དྲན་འཕྲལ་ལ་ལག་ལེན་ལ། འགལ་བ་སྨྱོན་པ་འདྲ་བའི་སྤྱོད་པས་ནི། སངས་རྒྱས་མྱུར་དུ་སྒྲུབ་པ་བདག་གི་ལུགས། ཞེས་དང་། དེ་ཡང་འདི་ལྟར། བླ་མ་དང་ལྷག་པའི་ལྷ་ལ་གསོལ་བ་རྩེ་གཅིག་ཏུ་བཏབ་ནས། དགེ་བའི་རྣམ་རྟོག་རྣམས་རྟ་གྱུར་མས། ཡིད་ལ་སྐྱེ་ཞིང་གང་དྲན་པའི་འདོད་ཆགས་སོགས། མི་དགེ་བའི་རྣམ་རྟོག་རྣམས་ཀྱང་བླ་ན་མེད་པའི་བྱང་ཆུབ་ཐོབ་པའི་རྒྱུ་དང་ཐབས་སུ་བསྒྱུར་ནས། འཕྲལ་ལ་དྲན་པ་འཕྲལ་ལ་ལག་ལེན་ལ་འགལ་བའི་ཉམས་ལེན་ལ་བརྩོན་པར་བྱས་པས། དེང་སང་གི་མི་ཕལ་ཆེ་བ་རྣམས་ཀྱིས་ལྟ་བ་དང་ཉམས་པའི་ངོར་ཡིད་ལ་གང་དྲན་ལག་ལེན་ལ་འགལ་བའི་སྨྱོན་པ་འདྲ་བའི་སྤྱོད་པ་ཞིག་ནི་ཡོང་བར་འདུག་ན་ཡང་། འགྲོ་བའི་དོན་དུ་གོ་འཕང་མཆོག་དམ་པ་སངས་རྒྱས་མྱུར་བ་མྱུར་བ་ཉིད་དུ་སྒྲུབ་པར་བྱེད་པའི་ཆོས་ལུགས་མཆོག་དམ་པ་འདི་ནི་བདག་བློ་བཟང་དོན་གྲུབ་ཀྱི་ལུགས་སོ། ཞེས་དང་། བླ་མ་ལྷ་ལ་རྩེ་གཅིག་གསོལ་བ་བཏབ་ནས། གང་བྱུང་རྐྱེན་རྣམས་ཕལ་ཆེར་དགེ་སྦྱོར་གྱི། གྲོགས་སུ་འཆར་ཕྱིར་སྨྱོན་སྤྱོད་ལ་གནས་ནས། དབེན་པར་གཅིག་པུར་སྡོད་པ་ཁོ་བོའི་ལུགས། ཞེས་གསུངས་པ་ལྟར། རྐྱེན་བཟང་ངན་གང་བྱུང་ལ་ཐོག་རྫིས་སུ་བྱས་ནས་མགོ་གནོན་པར་མཛད་དེ། བཀའ་ལས། ཡང་ན་ནི་ཆོས་བརྒྱུད་འདི་མགོ་མནན་ནུས་པ་ཅིག་དགོས་པར་འདུག། ཡང་ན་ནི་ཆོས་བརྒྱུད་འདི་ལམ་དུ་ཁྱེར་ནུས་པ་ཅིག་དགོས་པར་འདུག། དེ་ལ་ཡང་མ་ནོར་བར་འཁྲིད་པའི་བཤེས་གཉེན་ཞིག་གིས་ཟིན་དགོས་པར་འདུག་གསུངས། དེ་དག་གི་ཚེ། རྒྱལ་བ་དབེན་ས་པ་ཆེན་པོ་ཉིད་བླ་མ་ལྷའི་རྣལ་འབྱོར་ལམ་གྱི་སྲོག་ཤིང་དུ་བྱས་ཏེ། མདོ་སྔགས་ཀྱི་གནད་ཐམས་ཅད་བསྡུས་པའི་ལམ་གྱི་སྙིང་པོར་ཐུགས་ཉམས་སུ་བསྟར་བར་མཛད་པར་སྣང་སྟེ། གསུང་ལས། འཇམ་དབྱངས་བླ་མའི་ཞབས་ལ་ཕྱག་འཚལ་ལོ། དེ་ལྟ་ན། ལམ་ཐུན་མོང་ལ་སྦྱོང་ནས། རྒྱུད་འོས་སུ་གྱུར་པ་ན། བླ་མ་མཉེས་པར་བྱས་ནས། རྣམ་པར་དག་པའི་དབང་ལམ་ཟབ་མོའི་རྟེན་དུ་སྒྲུབ་པར་ནུས་ངེས་ཤེས་པ་བླངས་ནས། དམ་ཚིག་དང་སྡོམ་པ་བཟུང་། དེ་ནས་སྐབས་དེ་དང་གཞན་དུ་བླང་བའི་སྡོམ་པ་གསུམ་ལ་གཅེས་སྤྲས་སུ་བྱས་ཏེ། ཚུལ་བཞིན་དུ་སྲུང་བ་གཞིར་བཞག་ནས། ཐུན་བཞིའི་རྣལ་འབྱོར་གྱི་རིམ་པ་དང་པོ་བསྒོམ་ལ། རྫོགས་རིམ་གྱི་རྟོགས་པ་ཁྱད་པར་ཅན་སྐྱེ་བའི་དགེ་བའི་རྩ་བ་སྨིན་པར་བྱས། དེ་ནས་རྫོགས་པའི་རིམ་པ་ཁྱད་པར་ཅན་རིམ་གྱིས་སྐྱེས་ནས། ཟུང་འཇུག་གི་སྐུ་བསྒྲུབས་ན། མདོ་སྡེ་དང་རྒྱུད་སྡེ་མཐའ་དག་གི་གནད་རྣམས་གང་ཟག་གཅིག་འཚང་རྒྱ་བའི་ཆ་རྐྱེན་དུ་གྱུར་པ་ལ་ངེས་པ་རྙེད་ནས། ཐུབ་པའི་བསྟན་པ་ཡོངས་སུ་རྫོགས་པ་རང་གིས་འཛིན་ཅིང་གཞན་ལ་སྤེལ་ནུས་པ་ཡིན་ནོ། དྷརྨ་བཛྲ་གྱི་གསུང་རྒྱུན་བློ་བཟང་གིས་ཡི་གེར་བཀོད་པའོ། ཞེས་གསུངས་ཏེ། གཞན་དག་ལ་འདི་ལྟར་གྱིས་ཤིག་ཅེས་གོ་བར་མཛད་པའོ། ཡང་དེའི་ཚེ། ཕྱི་རབས་ཀྱི་གདུལ་བྱ་རྣམས་ལ་སྡོམ་པའི་ཕྱིར། དགེ་སྦྱོར་རྐྱེན་དབང་དུ་མི་གཏོང་བར། ཕྱོགས་ཀྱི་རྒྱལ་བ་སྲས་ཀྱི་དབང་དུ་བཞག་སྟེ། ཆེན་པོར་གསོལ་ནས། ལམ་ཆ་ཚང་ལ་སྒྲུབ་པ་མཐར་ཕྱིན་པར་མཛད་པའི་དམ་བཅའ་འདི་ལྟར་མཛད་དེ། ན་མོ་གུ་རུ། བུདྡྷ་བོ་དྷི་ས་ཏྭ་བྷ་ཡ། གང་ཞིག་ཅུང་ཟད་ཡིད་ལ་དྲན་པས་ཀྱང་། དངོས་གྲུབ་ཐམས་ཅད་ད་ལྟ་སྩོལ་མཛད་པའི། བློ་བཟང་གྲགས་དང་ཐུབ་དབང་སྤྱན་རས་གཟིགས། འཁོར་བཅས་རྣམས་ཀྱི་འདྲ་འབག་དྲུང་ཉིད་དུ། འཁོར་བའི་སྣང་ཚུལ་རབ་ཏུ་མཐོང་ནས་ནི། ཚེ་འདི་ཉིད་ལ་སངས་རྒྱས་སྒྲུབ་འདོད་པའི། བློ་བཟང་དོན་གྲུབ་ཅེས་པའི་བཙུན་པ་ངས། དགེ་འཕེལ་རི་བོའི་རྩེ་ནས་འདི་སྐད་ཞུ། སྔ་སོར་ཁྱེད་རྣམས་དྲུང་དུ་བདག་གིས་སུ། ཚེ་འདིར་གློ་བུར་བྱ་བ་ངན་པ་རྣམས། སྤངས་ཏེ་སྙིང་ནས་དམ་ཆོས་སྒྲུབ་བྱེད་པའི། ཡིད་ཀྱི་དམ་བཅའ་མང་པོ་བླངས་ན་ཡང་། ཚེ་འདིའི་འཁྲི་བ་ཕྲ་མོ་མ་ཆོད་པའི། ཡི་དམ་བཅས་པ་རྣམས་ལས་ཅུང་ཟད་ཙམ། འགལ་བར་གྱུར་རྣམས་བཤགས་པས་བཟོད་པར་མཛོད། སླར་ཡང་ཁྱེད་རྣམས་བཅས་པ་སྐྱེ་ཕྱིར་དུ། ཚོགས་གཉིས་བསགས་པའི་དགེ་སྦྱོང་བློ་བཟང་བདག། དགའ་བདེ་ལྡན་པའི་ངང་ནས་འདི་སྐད་དུ། ངོ་མཚར་ལེགས་བཤད་གཏམ་འདི་འབུལ་བར་བྱ། ད་ནི་ ལོག་པའི་ལམ་དུ་འཁྲིད་པའི་རྒྱུ། གཉེན་དང་འཁོར་གཡོག་གྲོགས་དང་ལོངས་སྤྱོད་དང་། ཚེ་འདིར་དོན་མེད་བྱ་བ་ངན་པ་རྣམས། སྤངས་ནས་ཆགས་སྡང་མེད་པའི་དབེན་གནས་སུ། ཐམས་ཅད་མཁྱེན་པའི་ལམ་དུ་འཁྲིད་པའི་རྒྱུ། གཉེན་དང་འཁོར་གཡོག་གྲོགས་དང་ལོངས་སྤྱོད་དང་། སྐྱེས་དང་གཏན་གྱི་འདུན་མ་སྒྲུབ་ཕྱིར་དུ། ཆོས་ཀྱི་བྱ་བས་རྒྱུན་དུ་འདའ་ལགས་སོ། ཞེས་དམ་བཅའ་མཛད་དོ། ཡང་དེའི་ལན་གཅིག་གི་ཚེ། རང་གིས་རང་ལ་བསྐུལ་བ་འདི་ལྟར་མཛད་དེ། སངས་རྒྱས་ལས་ཀྱང་དཀོན་པའི་གདམས་པ་མཆོག། རྙེད་པར་དཀའ་བ་རྡོ་རྗེ་ཐེག་པའི་ལམ། ལམ་འདི་ཞི་གནས་རྙེད་པར་དཀའ་བས་ན། ཚེ་འདིའི་འདོད་ཡོན་ཐེད་ལ་བོར་མཛོད་ལ། རྒྱལ་བས་བསྔགས་པའི་རི་ཁྲོད་སྟོང་བ་རུ། བསེ་རུ་བཞིན་དུ་གཅིག་པུར་གནས་མཛོད་ལ། ལན་གཅིག་མིན་པར་ཡང་ཡང་སྒོམས་ཤིག་ཨང་། དེ་ལྟར་བསྒོམས་པས་བློ་གྲོས་བཟང་པོ་ཁྱོད། སྒྲུབ་པའི་རྒྱལ་མཚན་རྟག་ཏུ་ཚུགས་ཤིག་ཨང་། ཁྱད་པར་ཕ་རྒྱུད་གསང་བ་འདུས་པ་དང་། རྣལ་འབྱོར་མ་རྒྱུད་འཁོར་ལོ་སྡོམ་པ་གཉིས། འབྲལ་བ་མེད་པར་ལུས་ལ་བསྟིམས་ཤིག་ཨང་། ཞེས་པའང་གསུངས་སོ། གནས་དེར་སྟོན་གྱི་རིང་ལ། བླ་མ་མགོན་པོའི་སྒྲུབ་པ་ཞིག་མཛད་ནས། སྐུ་ཁམས་སངས་པའི་ཕྱིར་གཟིམ་ཁང་གི་སྟེང་དུ་ཕེབས་པ་ན། སྟོན་གྱི་མཛེས་མ་ལང་ཚོ་དར་ལ་བབས་པའི་ཕྱོགས་ཐམས་ཅད་མི་གཙང་བའི་རྡུལ་དང་བྲལ་ཏེ། དྲི་ཞིམ་པས་བསྒོས་པའི་སིལ་བུ་སིལ་བུའི་ངད་ནི་དལ་བས་ལྡང་། ཡིད་འབྱུང་ཕལ་ཆེར་ནི་གསེར་གྱི་ཁུ་བ་དང་འདྲེས་པའི་རིན་པོ་ཆེ་མར་གད་ཀྱི་གདངས་ཉེ་བར་འཛིན། ནམ་མཁའི་དཀྱིལ་འཁོར་ནི་འགའ་ཞིག་སྤྲིན་གྱི་བླ་བྲེས་དབྱེ་ཞིང་། ཕལ་ཆེར་བཻ་ཌཱུརྱ་ལྟར་རབ་ཏུ་དྭངས། ཁྱད་པར་བ་རྣམས་ཇོ་མོ་ལ་རིའི་ཕྱོགས་ཀྱི་སྟེང་གི་ནམ་མཁར་སྤྲིན་དང་ན་བུན་ཆུ་ཡི་རྒྱུན་གྱིས་ལྷག་པར་ནོན་པ། དངུལ་གྱི་མདོག་ལྟ་བུ་ཞིག་ལྡང་ཞིང་། རི་བོའི་རྩེ་མོར་ཅུང་ཟད་ཆགས་པ་གཟིགས་པས་རྐྱེན་བྱས་ཏེ། བྱ་བྲལ་ཐམས་ཅད་མཁྱེན་པ་དྷརྨ་བཛྲ་དེ་ཉིད་དེའི་དུས་ལ། ཇོ་མོ་ལ་རིའི་གནས་ན་སྐུ་འཇའ་ལུས་རྡོ་རྗེའི་སྐུ་བརྙེས་ཤིང་། ཐུགས་ཟབ་ཡངས་བདེ་སྟོང་གི་རོལ་པ་ལས་གཡེང་བ་མེད་པར། གསུང་རིམ་གཉིས་ཟབ་མོའི་སྒྲ་དབྱངས་སྒྲོག་བཞིན་པར། སྤྱིར་གངས་ཅན་གྱི་འགྲོ་བ་མཐའ་དག་གི་དཔལ་དུ་བཞུགས། ཁྱད་པར་བདག་ཉིད་རྗེ་རྒྱལ་བ་གཉིས་པའི་བཀའ་བརྒྱུད་ཟབ་མོའི་དོན་ཅི་དགར་ཉམས་སུ་བླངས་པའི། མཆོག་གི་ཆོས་ལ་བློ་ཁ་ཕྱོགས་ནས། ཉམས་ལེན་གྱི་གནད་ལ་ངེས་པ་ཅུང་ཟད་ཐོབ་པ་འདི་ཡང་། རྗེ་བཙུན་དམ་པ་འདིའི་བཀའ་དྲིན་ཡིན་སྙམ་དུ། དད་པ་ཚད་མེད་འཁྲུངས་ཏེ་མགུར་འདི་གསུངས་སོ། ན་མོ་གུ་རུ་མ་ཧཱ་ཀཱ་ལ་ཡ། རྗེ་ལྕགས་རྩིག་སེང་གེའི་ཁྲི་སྟེངས་སུ། གདན་ཉི་ཟླ་པདྨའི་དབུས་བཞུགས་ལ། ཐུགས་བརྩེ་བ་ཆེན་པོས་ཉེར་དགོངས་ནས། མཆོག་ཐུན་མོང་དངོས་གྲུབ་སྩལ་དུ་གསོལ། འབྲི་རྩི་ཐོག་རྒྱས་པ་སྟོན་གྱི་དུས། དགུང་བཻ་ཌཱུརྱ་ལྟར་དྭངས་པའི་འོག། རླུང་ན་བུན་དངུལ་གྱི་མདོག་འདྲ་བ། འདི་མཐོ་བའི་མོད་ལ་བླ་མ་དྲན། ལུས་26000བ་སྤུ་ཡིས། མིག་བཀའ་དྲིན་དྲན་པའི་མཆི་མས་བརླན། ངག་སྐད་གསང་མཐོན་པོས་གསོལ་བ་འདེབས། བདག་ལུས་ངག་ཡིད་གསུམ་བྱིན་གྱིས་རློབས། མཚན་དྲན་མཐུས་འགལ་རྐྱེན་སེལ་བ་ལ། དཔལ་མགོན་པོ་མཆོག་དང་དབྱེར་མེད་པའི། དུས་ད་ལྟ་མཚན་ལྡན་བླ་མ་དེ། ལྷ་ཇོ་མོ་ལ་རིའི་གནས་མཆོག་ན། སྐུ་འཇའ་ལུས་རྡོ་རྗེ་འཛིན་པའི་ཚུལ། གསུང་རིམ་གཉིས་ཟབ་མོའི་དགའ་སྟོན་འགྱེད། ཐུགས་ཟབ་ཡངས་བདེ་བ་ཆེན་པོའི་ངང་། སྤྱིར་གངས་ཅན་སྐྱེ་འགྲོའི་དཔལ་དུ་ཤར། སྒོས་སྙོམས་ལས་ཅན་གྱི་བློ་བཟང་བདག། ཆོས་མདོ་རྒྱུད་ཟབ་མོ་ཀུན་གྱི་དོན། རང་ཅི་དགར་སྤྱད་པའི་ཆོ་ག་འདི། རྗེ་ཁྱེད་ཀྱི་བཀའ་དྲིན་ཆེ་ལས་ཐོབ། ངའི་གསུམ་ལྡན་བླ་མ་འགྲན་ཟླ་མེད། ཡིད་བཀའ་དྲིན་དྲན་པས་གསོལ་བ་འདེབས། ཚེ་འདི་ལ་རིམ་གཉིས་རྣལ་འབྱོར་གྱིས། རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས་ཞེས་གསུངས་སོ། དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མས། སང་ཉིན་གྲུབ་ཆེན་དཔལ་འབྲས་རྡོ་རྗེའི་སྐྱེ་བ་པཎྜི་ཏ་ཞིག་དང་འཕྲད་པ་ཡོད་པས། དེ་ནས་ཡེ་ཤེས་ཀྱི་མཁའ་འགྲོ་མས། སང་ཉིན་གྲུབ་ཆེན་དཔལ་འབྲས་རྡོ་རྗེའི་སྐྱེ་བ་པཎྜི་ཏ་ཞིག་དང་འཕྲད་པ་ཡོད་པས། དེ་ལ་མན་ངག་རྣམས་མ་གསང་བར་སྟོན་ཞེས་ལུང་བསྟན་པ་བཞིན། བཀྲ་ཤིས་ལྷུན་པོར་ཀུན་མཁྱེན་ལེགས་པ་དོན་གྲུབ་དང་ཞལ་འཛོམས། ཕན་ཚུན་དུ་ལུང་རྟོགས་ཀྱི་ཡོན་ཏན་ཁྱད་པར་ཅན་མངའ་བའི་སྟོབས་ཀྱིས་ཐུགས་ཡིད་གཅིག་པར་གྱུར། ཀུན་མཁྱེན་ཆེན་པོས་བསྐུལ་ནས་གསང་འདུས་དང་འཇིགས་བྱེད་ཀྱི་ཁྲིད་ལག་རྗེས་ཀྱི་རྩོམ་པ་ཡང་མཛད། འཕྲིན་ལས་ཆེ་བ་ཡོང་བའི་རྒྱལ་ཞིང་ཀུན་མཁྱེན་གྱིས་མཛོད་གསུངས་མཛད་དོ། དེ་དུས་ཕྱི་ལྟར་ཀུན་མཁྱེན་གྱིས་མཛད་པར་གྲགས་ཀྱང་། ནང་ལྟར་རྗེ་འདི་ཉིད་ཀྱིས་མཛད་པ་ཡིན། དེང་སང་ནི་དབེན་ས་བཀའ་འབུམ་གྱི་ནང་ཉིད་དུ་བཞུགས་པ་ཡོངས་སུ་གྲགས་པ་ལྟར་རོ། དེ་དུས་གཟིམ་ཁང་སེར་པོར། གདོད་ནས་དག་པའི་ཆོས་དབྱིངས་ནམ་མཁའ་ལ། སྣ་ཚོགས་རྟེན་འབྲེལ་སྤྲིན་ཕུང་ཅི་ཡང་བཀྲ། རྣམ་དག་རིག་པའི་རླུང་གིས་དཔྱད་པ་ན། སླར་ཡང་ཀུན་གསལ་ཉིད་དུ་ཐིམ་པར་འགྱུར། ཞེས་སོགས་ལྟ་བུའི་མགུར་ཡང་མང་དུ་བཞེས་སོ། མདོར་ན་རྒྱལ་བ་དབེན་ས་པ་ཆེན་པོ་དང་ཀུན་མཁྱེན་ནག་པོ་དོན་གྲུབ་གཉིས་ཐུགས་ཡིད་གཅིག་ཏུ་འདྲེས་པ་ལྟར་གྱུར་ཏེ། ཚུལ་དེ་ལ་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་བསྟོད་པ་མཛད་པ་ལས། ལུང་བསྟན་གཉིས་པ་མཁས་པའི་དབང་པོ་དང་། ཐབས་ཤེས་ཟུང་དུ་འབྲེལ་བའི་རྟེན་འབྲེལ་གྱིས། བསྟན་པའི་སྙིང་པོ་གསལ་མཛད་དབེན་ས་པ། བློ་བཟང་དོན་གྲུབ་ཞབས་ལ་གསོལ་བ་འདེབས་ཞེས་གསུངས་པ་ལྟར་རོ། དེའི་ཚེ། རྒྱལ་བ་དབེན་ས་པ་ཆེན་པོས་ཡེ་ཤེས་མཁའ་འགྲོའི་ལུང་བསྟན་པ་ལྟར། རྗེ་རིན་པོ་ཆེ་ལ་མགོན་པོ་འཇམ་དཔལ་དབྱངས་ཀྱིས་གནང་བའི་སྙན་བརྒྱུད་མན་ངག་ཐུན་མོང་མ་ཡིན་པ་རྣམས་དང་། སྤྲུལ་པའི་གླེགས་བམ་ཆེན་མོ་ལས་སྐབས་སུ་བབ་པ་འགའ་ཞིག་ཀུན་མཁྱེན་ལེགས་པ་དོན་གྲུབ་ལ་གནང་སྟེ། དེང་སང་དབེན་ས་བཀའ་འབུམ་ན་བཞུགས་པའི་ལུང་བསྟན་གསང་བའི་མེ་ལོང་གི་དུམ་བུར་ཡི་གེར་འཁོད་པ་འདི་དག་ཀྱང་། དེ་དུས་ཀུན་མཁྱེན་པ་དོན་གྲུབ་ལ་གནང་བ་དང་། རྗེས་སུ་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་གནང་བ་དག་ལས་མཆེད་པར་མངོན་ནོ། དེ་ནས་དགུང་ལོ་33ལ་བབ་པ། དགུན་ཟླ་ར་བའི་ཚེས་8ལ། དཔལ་ལྡན་འབྲས་སྤུངས་ཀྱི་ཆོས་གྲྭ་ཆེན་པོར་འབྲོམ་སྟོན་རྒྱལ་བའི་འབྱུང་གནས་སླར་ཡང་བྱོན་པ། ཐམས་ཅད་མཁྱེན་པ་དགེ་འདུན་རྒྱ་མཚོས་མཁན་པོ་དང་། འདུལ་བའི་སློབ་དཔོན་ལྷ་དབང་རིན་ཆེན་པས་ལས་སློབ་དང་། འབྲས་སྤུངས་ཞིང་བྲན་ཆེན་པོས་གསང་སྟོན་མཛད་དེ། དད་པའི་དགེ་འདུན་གྲངས་ཚང་བ་ལས་བསྙེན་རྫོགས་ཀྱི་སྡོམ་པ་བཞེས་ཏེ། སོ་སོར་ཐར་པའི་དབང་དུ་བྱས་པའི་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལྷའི་ཆུ་བོས་ཐུགས་ཀྱི་བུམ་བཟང་ཡོངས་སུ་གང་། དེ་ནས་བཟུང་སྟེ་རང་བཞིན་གྱིས་ཉེས་པའི་གོས་པ་ག་ལ་ཞིག་སྐྱེ་བའི་ཆ་ཤས་ཕྲ་མོ་ཙམ་ཡང་སྲོག་གི་དབང་པོ་ལས་སྐྱེ་བར་སྲུང་བར་མཛད་དོ།